Damn. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་ང་མོ་ཊ་གི་སར་བིས་ཅིག་བྱེད་གར་འགྲོ་གི་ཡོད། ཞར་དང་ཞོར་ལ་ངའི་མོ་ཊ་གི་ཐོག་ལ་བརྙན་ཐུང་ཐུང་ཐུང་ཅིག་བཟོ་བསམ་སོང་། ང་ཚོ་ད་མང་ཆེ་འགྲོ་ལ་མོ་ཊ་ཡོད་ར། ཨ་ནི་ཁ་ཤས་ཡང་མོ་ཊ་ཉོ་ཡས་ཀྱི་བསམ་བློ་འགྲོ་བཏང་བསྡད་ཡོད་ཀྱི་རེད། ནི་སྤྱིར་བཏང་སོ་སོ་ལ་དངུལ་ཧ་ལས་མང་པོ་མེད་ན་ཡང་མོ་ཊ་ཏིས་གོང་ཁེ་བོ་ཉོས་ན་ཡག་ག་ཡོད་རེད་བསམ་གྱི་འདུག་མོ་ཊ་ཡུས་བྱེད་དགོས་འདུག་ད་ང་རང་ཡིན་ན་དང་པོ་པེ་ཤ་སེབ་བྱས་བྱེད་དུ་མོ་ཊ་རྙིང་པ་ད་ལོ་10་རྙིང་པ་མོ་ཊ་ཅིག་ཉོས་ཡིན་པ། སོ་མོ་ཊ་དེ་ལོ་2་འདྲ་བོ་ཅིག་བཏང་རེད་ར། ཨ་ནི་ག་ལབ་ན་པེ་ཤ་ཕོན་ཆེན་པོ་ཅིག་སེབ་བྱ་ཐུབ་སོང་ར། དེ་ཡིན་དེ་ག་རེ་ཕར་ཚུར་མོ་ཊ་རྙིང་པ་བཙོང་མཁན་ཡིན་རེད་འདུག་འོན་ཏེ་ནི་ཉོས་རེད། དེ་རྗེས་ནི་ངའི་མོ་ཊ་དེ་ད་ལྟ་མོ་ཊ་དེ་ད་ལྟ་དེ་ཊོ་ཡོ་ཊ་དེ་མོ་ཊ་ལོ་1་དང་ཕྱེད་ཀ་རྙིང་པ་འདྲ་བོ་རེད། ངེད་ཀྱིས་གསར་པ་གསར་རྐྱང་ག་ཅིག་ནི་ཉོས་མེད་ལབ་ན། གསར་པ་གསར་རྐྱང་ཉོས་ནི་ག་ལབ་དགོས་རེད། ང་ནི་ཞེ་པོ་དེ་ཧང་སང་ཡ་འདྲ་བོ་ག་མཐོང་མ་སོང་། ག་ན་ལོ་1་དང་ཕྱེད་ཀ་རྙིང་པ་ཡིན་ན་ཡི་གསར་པ་འདྲ་བོ་ནི་རེད་ཤག་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ཤག་འདི་ག་ལ་སོ་སོ་གི་མོ་ཊ་ལོ་1་གི་ཅིག་རྙིང་པ་ཡིན་དུས་ཙམ་པ་ལ་ལོ་1་ནང་ལོགས་ལ་20 to 30% སོ་སོ་ད་མོ་ཊ་དེ་གི་ཅིག་པ་རའིས་དེ་མར་ཆག་གི་ར། གསར་པ་ཐོན་ནས་བྱས་ནས། སོ་འོན་ཏེ་པ་ར་དེ་ཚོ་དངུལ་དེ་ཚོ་སོ་སོ་ལ་ཁེ་བཟང་ར། སོ་སོ་པེ་ཤ་གོང་ཆེན་པོ་དཔེ་ཤོར་གི་མ་ར། སོ་མོ་ཊ་ད་སྤྱིར་བཏང་ཉོ་ཡས་ད་དེ་ཚོ་ལ་ད་དཀའ་ངལ་ག་ལབ་དགོས་རེད། ཧ་ལས་པ་མ་རེད་ཤག་ནི་མོ་ཊ་དེ་མིན་གཙོ་བོ་དེ་མོ་ཊ་གི་ད་མེན་ཊེ་ནེན་སི་ད་སར་བིས་དེ་ཚོ་འདུག་འོ་དེ་ཚོ་དཔེ་འགྲོ་སོང་ཆེན་པོ་ཆགས་ཀྱི་འདུག་ཡ་ཅི་མ་ཅི་ད་ཕུགས་རྒྱང་རིང་པོ་ལྟ་ན་ར་ད་ག་ལ་མོ་ཊ་ཉོ་དུས་ཙམ་པ་20 to 30,000 dollars ཟིན་གྱི་རེད་ར། དེ་རྗེས་ནས་མར་ཅིག་ཀའུན་ཊི་བྱེད་དུས་ཙམ་པ་ལ་ནི་འགྲོ་སོང་དཔེར་ན་མོ་ཊ་དང་པོ་ཉོ་དུས་of course ད་ཨིན་ཤུ་རན་སི་གི་ཀ་བ་རེཇ་སྤྲད་འོང་ར། ཨིན་ཤུ་རན་སི་མོ་ཊ་ཅིག་ཟླ་བ་6་ཆ་ལེན་གྱི་ཡིན་པས། ལོ་ལོ་ལ་ད་འོ་འདི་ཨིན་ཤུ་རན་སི་དེ་དགོས་ཡོད་པ་ར། ད་འདི་གཞུང་གི་རུལ་སི་ར། ཨ་ནི་གཞུང་གི་ག་རེ་རུལ་གཉིས་པ་དེ་ཊེག་སི། མོ་ཊ་ཨ་ཅེ་ཊེག་སི་སྤྲད་དགོས་ཡོད་པ་ར། ལོ་རེ་ལོ་རེ་ད་མོ་ཊ་ཨ་ཅེ་སི་ཊི་ཀར་དེ་ཚོ་ཅེན་ཇི་བྱེད་དགོས་ད། འོ་འདི་དུས་མོ་ཊ་ཨ་ཅེ་ཊེག་སི་བྱས། ཨ་ནི་དེ་ནི་ག་རེ་ཡོད་རེད། མོ་ཊ་ཨོ་ཡལ་ཅེན་ཇི། ཨོ་ཡལ་ཅེན་ཇི་དེ་ཟླ་བ་6་ལོ་1་དེ་འདྲའི་སོ་སོ་གི་མའི་ལེཇ་ག་ཚོད་མང་ལོས་ལ་དཔག་ཡོད་རེད། འོ་འདི་འདྲའི་སྤྲད་དགོས་ར། ཨ་འདི་ནི་ག་རེ་ཉི་མ་ད་ག་ལ་བར་ཧབ་ཏ་ལ་ཐེངས་མ། ཟླ་བ་ལ་ཐེངས་མ་གཉིས་གཉིས་འགྲོ། ད་མང་པོ་འགྲོ་ངེས་ན་ཟླ་བ་ལ་ཐེངས་མ་གསུམ་གསུམ་རྟག་པར་སྣུམ་ག་ལ་སྣུམ་བླུགས་ར་མོ་ཊ་ལ། དཔེར་ན་པར་ཀིང་ག་ཅིག་ཐོག་ལ་བཤད་པ་ན་པར་ཀིང་སོ་སོ་ལས་ཀ་བྱེད་ས་ཡིན་ན་ལས་ཀ་བྱེད་ས་ག་ཅིག་ད་རེམ་ཨེ་འདྲའི་ཟླ་བ་ཟླ་བ་ག་ཅིག་པེ་ཀེཇ་ལེན་འདུག་འོ་འདི་འདྲ་ལེན་པས་ཀི་སོ་སོ་སི་ཊི་རིཊ་ལ་བྱེད་ཀྱིན་པས། ཡང་སོ་སོ་ཚེ་ས་ཆ་དེ་ལས་ཀ་བྱེད་ས་ནས་དེ་ཐག་རིང་ས་ལ་པར་ཀ་བྱེད་ཀྱིན་པས་ར། དེ་གོང་ཁེ་འགྲོ་ཅིག་འདོད་མི་འདེ། ཡང་སོ་སོ་ནང་འགྲོ་དེ་ངས་དེ་ཚོ་ད་མང་ཆེ་སོ་སོ་པར་ཀིང་ཡོད་པ་ར། ཨ་ནི་ཞེ་པ་ཨ་པར་མེན་དེ་ངས་ཡིན་ན་ཨ་པར་མེན་ཡིན་ན་སི་ཊི་རིཊ་ལ་པར་ཀིང་བྱེད་ཀྱིན་པས་ཀི་ཡང་ཨ་པར་མེན་གྱི་ཡང་སོ་སོ་ག་རེ་པར་ཀིང་བྱེད་ས་ས་ཆ་ལོགས་ཀ་ལེན་འདོད། ཡང་པར་ཀིང་གང་བྱུང་མང་བྱུང་བྱེད་པ་ན་སོ་སོ་ཡང་མ་འཁྱམ་འགྲོ་བྱེད་དུས་པར་ཀིང་གང་བྱུང་མང་བྱུང་བྱེད་པ་ན་ཡང་སོ་སོ་མོ་ཊ་ཀྲོལ་བྱེད་ན་དོ་ཡོང་ར། ཀྲོལ་བྱེད་ན་ང་ཉི་མ་སྐར་མ་2་རིང་ག་ལ་མོ་ཊ་ཅིག་གང་ཅིག་བཞག་ཡིན་ར། སྐར་མ་2་རིང་ག་ནང་ལོགས་ལ་ཀྲོལ་བྱེད་སྲིད། མོ་ཊ་དང་པོ་དང་པོ་དེ་གསར་པ་དེ་བཏང་དུས་སོ། སོ་སྐར་མ་2་རིང་ག་ལ་སྒོར་མོ་200་ད་ཌོ་ལར་200་ད་ཤོར་སོང་། སོ་འོན་ཏེ་འགྲོ་སི་ཅུ་ཨེ་ཤན་ཨེ་འདྲས་སླེབས་སྲིད་ཀྱི་རེད་ར། འོན་ཏེ་དུས་སོ་སོ་ལ་ཡང་དངུལ་དགོས་ར། འདི་ག་ལ་ག་རེ་ད་ལྟ་མོ་ཊ་ཉི་མ་ཡང་ཁ་ཚིག་ང་ཧའི་ཝེ་ལ་ཅིག་བཏང་དུས་ཙམ་པ་ལ་མོ་ཊ་ཧོབ་མེད་ལ་གང་ཞིག་སྒང་ལ་དེ་བ་ལ་ཅིག་གཡུག་བཞག་ཤི་ར། རྐྱེན་རྩ་འདྲ་བོ་ཆུང་ཆུང་ཞིག་ད་མ་ཚ་ཡིན་ན་ག་ཡིན་ན་འོ་འདི་གི་ངའི་འཁོར་ལོ་རེད་ཤི་ར། ཡང་སྟབས་ཡག་ནི་ཨེག་སི་ཌེན་ཊི་འདྲ་བོ་ག་བྱུང་མ་སོང་ར། ཡིན་ནའི་འཁོར་ལོ་དེ་ད་ཡ་དེ་སྟབས་ཡག་ནི་དེ་ནས་ཕར་མ་ཨེག་ཛིཊ་ཐོན་ས་འདྲ་བོ་བྱེད་དུས་ཙམ་པ་ལ་ནི་འཁོར་ལོ་དེ་བརྗེ་པོ་རྒྱག་ཐུབ་སོང་། ད་ད་དུང་ཡང་ཁ་ཤས་ག་རེ་ཉི་མ་དེ་བ་ལ་ཨ་ནི་མོ་ཊ་ཨེ་འདྲ་པར་ཀ་བྱེད་དུས་ཙམ་པ་ལ་མོ་ཊ་ཅིག་པར་ཀ་བྱེད་ར་འཁོར་ལོ་དང་ཤེལ་སྒོ་འདྲ་བོ་ཨེ་འདྲ་རྐུ་མ་རྒྱག་ནི་འཁྱེར་འགྲོ་མཁན་འདུག་འདྲ་ལབ་འདུག་ཨ་ནི་ད་ཡང་མོ་ཊ་གི་ནང་ལོགས་ད་དཔེར་ན་ངས་ཅིག་དེ་ལ་ཨེ་འདྲ་ཀ་བར་འདྲ་བོ་བསྒར་ད་སོ་ཡང་མོ་ཊ་ཅིག་དེ་རྐུབ་བཀྱག་དེ་ཚང་མ་ཀ་ལར་ལའིཊ་ཡོད་དུས་ཙམ་པ་ལ་ཡང་ཨེ་འདྲ་ཀ་བར་འདྲ་བོ་བསྒར་དགོས་ར། སོ་འོ་འདི་འགྲོ་སོང་བྱེད་ར། སོ་འོ་ཅིག་སོ་སོ་ལ་དེ་ཨེ་མར་ཇེན་སི་ཆེད་དུ་ཨེ་འདྲ་སི་ཅུ་ཨེ་ཤན་ཨེ་འདྲ་འདྲ་བོ་ག་ལབ་དགོས་རེད། འཁོར་ལོ་འདྲ་བོ་པན་ཅར་བྱས་འདྲ་བོ་དང་ཨེ་འདྲ་སི་ཅུ་ཨེ་ཤན་འདྲ་དུས་ཙམ་པ་ལ་ཨ་ནི་མོ་ཊ་ཆེད་དུ་ཡང་དངུལ་ལོགས་ཀ་འདྲ་བོ་ཅིག་བསགས་ནས་བཞག་ན་ཡག་པོ་འདུག་བསམ་གྱི་འདུག་ག་ལབ་ན། ད་ཨིན་ཤུ་རན་སི་དང་ཊེག་སི་དེ་ཚོ་ད་ཐར་ས་ཡོད་མ་རེད། སོ་མོ་ཊ་གི་མེན་ཊེ་ནེན་སི་དང་སར་བིས་ཆེད་དུ་ཡང་འགྲོ་སོང་ལོགས་ཀ་འདྲ་བོ་ཅིག་དགོས་ཡ་གལ་ཆེན་པོ་རེད། གཞན་པ་སོ་སོ་མོ་ཊ་བཏང་ཐུབ་མ་རེད། ཨ་ནི་མོ་ཊ་བཏང་མ་ཐུབ་ན་སོ་སོ་ལས་ཀ་ལ་ཏག་ཏག་དུས་ཚོད་ཏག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 ་འགྲོ་ཡ་རང་མ་རེད། སོ་མོ་ཊ་ཨ་ནི་ཡང་ག་རེ། སོ་མོ་ཊ་མེད་མཁན་དེ་ཚོ་ཡང་དུས་ཚོད་མང་པོ་ཅིག་ཟ་འགྲོ་གི་རེད། མོ་ཊ་མེད་མཁན་དེ་ཚོ་ལ་ག་རེ་ཡར་མར་ལས་ཀ་ཐག་རིང་པོ་འགྲོ་དགོས་ཡོད་ན། ལས་ཀ་ཡང་གོམ་པ་རྒྱག་ནས་རྩ་ལ་འགྲོ་ཡོད་ན་མོ་ཊ་ཡིན་གཅིག་མིན་གཅིག་ཧ་ལས་འགྲོ་ད་དགོས་རེད་བསམ་གྱི་མི་འདུག་ག་ལབ་ན་དེང་སང་ད་ཨུ་བར་དང་དེ་ཚོ་ཡོད་ར། ད་ཁྱེད་ཚོ་ཕོན་ཆེན་པོ་འགྲོ་མཁན་འདྲ་བོ་བྱས་ན་ཡང་མོ་ཊ་དགོས་རེད་བསམ་གྱི་འདུག་ད། ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཡིན། དེ་རིང་ཚང་མ་ལ་ཐུགས་རྗེ་གནང་། Bye bye.